ད་ལྟ་བོད་ཀྱི་ལོ་རྒྱུས་ནང་དུ་གསེར་བུམ་དཀྲུགས་ནས་བླ་ཆེན་ཁག་གི་ཡང་སྲིད་ཇི་ཙམ་ངོས་འཛིན་བྱས་ཡོད་མེད་དང་། རྒྱ་ནག་གཞུང་གིས་གསེར་བུམ་དཀྲུག་རྒྱུ་ཆབ་སྲིད་ཀྱི་ངོ་བོ་ཞིག་ལ་བསྒྱུར་གྱི་ཡོད་མེད་བཅས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་ཀུན་གླེང་ལས་རིམ་ལ་སྤྲུལ་སྐུའི་ལམ་ལུགས་ཉམས་ཞིབ་པ་སྐྱེ་ཟུར་ཀླུ་སྒྲུབ་ལགས་དང་། རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་བུ་ཆུང་ལགས། ད་ཕྱི་ཟླ་7པའི་ཚེས་5གི་ཉིན་མོ་དེ་རྒྱ་ནག་གཞུང་གི་ལྷ་ལྡན་གཙུག་ལག་ཁང་མཛད་སྒོ་ཆེན་པོ་ཞིག་ཚོགས་ཡོད་པ། དེའི་སྐབས་སུ་ལྡེ་ཕྲུག་སྐུ་ཕྲེང་ལྔ་པའི་ཡང་སྲིད་དེ་གསེར་བུམ་དཀྲུགས་ནས་ཐག་གཅོད་བྱས་སོང་། ད་རྩ་བའི་ཆ་ནས་ཀྱི་རྒྱ་ནག་གཞུང་གིས་གུང་ཁྲན་ཏང་ཆོས་ལ་དད་པ་མེད། ཆོས་ལ་ཡིད་ཆེས་མེད་ཟེར་གྱི་ཡོད་རེད། ཡིན་ན་ཕྱོགས་གཞན་པ་ཅིག་ནས་ཅིག་ད་ཉེ་བའི་ལོ་ཤས་ཅིག་ནས་རྒྱ་ནག་གཞུང་གིས་ཅིག་བོད་པའི་བླ་སྤྲུལ་ཁག་གི་ཡང་སྲིད་དེ་ཅིག་རྒྱ་ནག་གཞུང་རང་གིས་བདག་པོ་བརྒྱབ་པའི། ད་ཐ་ན་ཅིག་2007ནས་ཅིག་བོད་ཀྱི་བླ་སྤྲུལ་ཁག་གི་ཡང་སྲིད་དེ་ངོས་འཛིན་ཇི་ལྟར་བྱེད་དགོས་མིན་གྱི་ཁྲིམས་འདྲ་དེ་འདྲ་ར་ཅིག་ད་རྦད་དེ་ཡིག་ཆ་གཏན་འབེབས་བྱས་དེ་འདྲ་བྱས་སོང་། ད་ང་ཚོས་ཅིག་རྒྱ་ནག་གཞུང་རིམ་པས་རིམ་པས་རྒྱ་ནག་གི་འགོ་ཁྲིད་ཚོ་དང་། དེ་ནས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་པ་འདི་ཆོས་ལ་དད་པ་དང་ཡིད་ཆེས་ཡོད་མཁན་ཅིག་ལ་རིམ་པས་རིམ་པས་འགྱུར་གྱི་ཡོད་པའི་རྟགས་མཚན་ཅིག་ག་གོ་བ་ལེན་དགོས་ཀྱི་རེད་པས། ཡང་ན་ཅིག་རྒྱ་ནག་གཞུང་གིས་བོད་པའི་བླ་སྤྲུལ་ཁག་གི་ཡང་སྲིད་འདི་བདག་པོ་རྒྱག་གི་ཡོད་པ་འདི་ཅིག་དམིགས་ཡུལ་གཞན་པ་ཅིག་ཡོད་པ་རེད། དེ་གནད་དོན་འདི་ལས་ད་བླ་སྤྲུལ་ཁག་ཡང་སྲིད་ཙམ་མིན་པ་ཅིག་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ལ་ལྟ་སྟངས་ཐོག་ལ་ཅིག་འབྲེལ་བ་ཆགས་ཀྱི་མེད་འགྲོ་གསུངས། དེ་སྔ་ཡིན་པ་ཡིན་ན། ཁོང་ཚོས་ཀྱི་ཅིག་རྒྱ་ནག་དམར་པོའི་གཞུང་དེ་བོད་ས་ཁུལ་ཐོག་མར་ཡོང་བའི་སྐབས་བོད་ཀྱི་ནང་པའི་ཆོས་ཀྱི་བརྒྱུད་པ་དང་བཅས་པ་ཅིག་རྩ་མེད་བཟོ་ཡག་ཐབས་ཤེས་ཞེ་པོ་བྱས་པ་ལོ་མང་པོ་རིང་ག་དེ་ད་ཁུངས་མ་འཁྱོལ་བ་ཡིན་དུས། ད་བར་སྐབས་ཅིག་ནས་སྲིད་བྱུས་སོགས་ངས་ལྟ་ཚུལ་བྱས་པས་ན་འགྱུར་བ་བཏང་ན་བྱས་རྩ་མེད་བཟོ་ཡག་ཚབ་ལ་ད་བོད་བརྒྱུད་ནང་བསྟན་ཆོས་བརྒྱུད་འདི་བེད་སྤྱོད་བྱས་བྱས་བོད་མི་ལ་ཅིག་དབང་འཛིན་བྱེད་ཡག་ཐབས་ཤེས་ཆ་ཤས་དེ་ཡིན་དུས། ད་ལྟའི་གནས་སྟངས་འདི་གསལ་པོ་གསལ་རྐྱང་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ཆོས་ལས་ཆབ་སྲིད་ཀྱི་གནད་དོན་ཐོག་ལ་བེད་སྤྱོད་བྱས་པ་དེ་ངོ་བོ་ཆགས་བསྡད་ཡོད་རེད་བསམ་གྱི་འདུག། དེ་ནས་ཡང་ཅིག་སྐབས་དེ་ག་རང་ལ་ཅིག་ད་འབྲེལ་བ་ད་ཡོད་ན་མེད་ན། རྒྱ་ནག་གཞུང་གི་ཨ་ནི་མ་འོངས་པའི་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་15པ་དེ་རྩ་བ་ནས་རྦད་དེ་ང་ཚོ་རྒྱ་ནག་གཞུང་རང་གིས་ཐག་གཅོད་བྱེད་ཀྱི་རེད་མ་གཏོགས། ཅིག་གཞན་པ་སུ་གང་གིས་དེ་ཐག་གཅོད་བྱེད་ཡག་དབང་ཆ་ཡོད་པ་མ་རེད་ཟེར་གྱི་འདུག། ད་ཡང་ཅིག་རྒྱ་ནག་གཞུང་གིས་བོད་པའི་བླ་སྤྲུལ་ཁག་གི་ཡང་སྲིད་བདག་པོ་རྒྱག་སྟངས་དེ་མཐར་ཐུག་གི་དམིགས་ཡུལ་དེ་ཉམས་ཞིབ་པ་ཁག་ཅིག་གིས་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྦད་དེ་དམིགས་ཀྱི་ཡོད་རེད་ཟེར། དེ་འདྲ་དངོས་གནས་འབྲེལ་བ་ཡོད་ན་མེད། མཐར་ཐུག་དེ་བོད་མི་ལ་དབང་འཛིན་བྱེད་ཡ་དེ་རེད་བསམ་གྱི་འདུག། ངས་དེ་རྒྱལ་བ་རིན་པོ་ཆེ་གི་ད་ཅིག་བླ་བྲང་ཏཱ་ལའི་བླ་མའི་བླ་བྲང་ཟེར་གྱི་རེད་བ། ད་དེ་ཁོང་ཚོས་ཀྱི་བོད་མི་ལ་དབང་འཛིན་བྱེད་ཡ་གི་བེད་སྤྱོད་བྱེད་ཡ་གི་འདུན་པ་བྱས་ནས། གཞི་རྩའི་རྒྱ་ནག་དམར་པོའི་གཞུང་དེ་གི་ད་ལྟ་ག་རེ་གནང་གི་ཡོད་རེད་ཟེར་བ་ཡིན་ན། ཁོང་ཚོའི་ཁུངས་གཏུགས་ས་དེ་ལོ་རྒྱུས་ཀྱི་ཐོག་ནས་དེ་ཁོང་ཚོ་ཐོབ་ཐང་ཡོད། 1792 93 ཆིང་གོང་མའི་གི་ད་དེ་དུས་གསེར་བུམ་དཀྲུག་ཡ་སྒྲིག་གཞི་དེ་གཏན་འབེབས་བྱས་ནས་ད་འདི་ཡིན་ཟེར་བ་རེད། ད་འདི་ད་ད་ལྟའི་གི་རྒྱ་ནག་དམར་པོའི་གཞུང་ནས་གནས་སྟངས་མང་པོ་ཅིག་དང་འདྲ་གི་མ། ཕྱོགས་གཅིག་ནས་ཆིང་གོང་མའི་གི་བོད་དང་འབྲེལ་བ་དང་ད་ལྟའི་རྒྱ་ནག་དམར་པོའི་གཞུང་དང་བོད་དང་འབྲེལ་བ་དེ་ཐ་དད་རེད། གཉིས་པ་དེ་ལ་ད་ལྟའི་འདི་གི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ལམ་སྲོལ་དེ་ལ་ད་ལྟའི་འགྲོ་སྟངས་དེ་མ་མཐུན་པ་གཅིག་ཆགས་འདུག། གསུམ་པ་དེ་ལ་ད་ལྟའི་བོད་ཀྱི་ནང་ལོགས་ཀྱི་གནས་སྟངས་དེ་དང་དེ་སྔ་ཆིང་གོང་མའི་སྐབས་ཀྱི་བོད་ནང་ལོགས་གནས་སྟངས་དེ་ཁག་ཁག་ཡིན་དུས། ཕྱོགས་གཅིག་ནས་རྒྱ་ནག་དམར་པོའི་གཞུང་གིས་བོད་མིའི་ཐོག་ལ་ཅིག་འཛིན་སྟངས་འདི་སོ་སོའི་ལོ་རྒྱུས་ཀྱི་རྒྱབ་རྟེན་ཡོང་བའི་དོན་དུ་བེད་སྤྱོད་བྱས་པ་ཙམ་མ་གཞི། གཞི་རྩའི་ཐོག་ནས་ད་དཔེར་ན་ད་ལྟའི་ཁོ་རང་ཚོ་གི་སྒྲིག་གཞི་2007གསུང་གི་ཡོད་རེད་དེ། ཡིན་ནའི་ལག་ལེན་བསྟར་ཡ་དེ་འདིའི་གོང་ནས་ཁོ་ཚོས་བསྟར་བསྡད་ཡོད་རེད། དཔེར་ན་ཧ་གོ་ཡ་ལ་རྒྱ་ནག་གི་སྡེ་ཚན་མང་པོ་ཞིག་ནས་སྒྲིག་གཞི་སྣ་ཚོགས་བཟོས་བྱས་བླ་སྤྲུལ་ཁག་ཕྱོགས་གཅིག་ནས་59རྗེས་ལ་དང་པོ་ངོས་འཛིན་བྱེད་མ་ཆོག་ཡ་ཅིག་བཟོས་ཚར་བ་རེད་བ། བར་སྐབས་ཅིག་ནས་བླ་སྤྲུལ་ཁག་དེ་ཁོ་རང་ཚོ་བེད་སྤྱོད་ལ་ཡོང་གི་འདུག་བསམ་བྱས། ངོས་འཛིན་འདེམས་སྒྲུག་བྱས་བྱས་ངོས་འཛིན་བྱས་ཡ་ཅིག། ད་ད་ལྟའི་ཆ་ལ་ད་ཁོ་ཚོས་འདེམས་སྒྲུག་བྱས་བྱས་ངོས་འཛིན་བྱས་བྱས་ཁོ་རང་ཚོ་ལག་ཆ་བཟོ་ཡག་གི་དེ་གི་ཕུགས་ཀྱི་བོད་བརྒྱུད་ནང་བསྟན་གྱི་ཅིག་འགྲོ་ལུགས་དེ་ལ་རྩ་གཏོར་བཏང་པ་དེ་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཤག། ལགས་སོ། དེ་ནས་ཀླུ་སྒྲུབ་ལགས། ད་ད་ལྟ་ཅིག་རྒྱ་ནག་གཞུང་གི་ལྷ་ལྡན་གཙུག་ལག་ཁང་གི་ཇོ་བོའི་མདུན་ནས་གསེར་བུམ་དཀྲུགས་ད་ལྡེ་ཕྲུག་སྐུ་ཕྲེང་ལྔ་པའི་ཡང་སྲིད་དེ་ཐག་བཅད་པའི་དེ་འདྲ་གནས་ཚུལ་བྱུང་སོང་། རྩ་བའི་ཅིག་གསེར་བུམ་དཀྲུག་རྒྱུ་དེ་ཅིག་བོད་པའི་ལོ་རྒྱུས་ནང་ན་སྔ་མོ་ནས་ཡོད་པ་ཅིག་རེད་པས། ཅིག་རྒྱ་ནག་གི་གོང་མ་ཅིག་གིས་རྦད་དེ་གསར་གཏོད་བྱས་པ་དེ་འདྲ་འདྲ་ཅིག་རེད། ཅིག་གསེར་བུམ་དེ་ཅིག་རྒྱ་ནག་གོང་མས་གསར་གཏོད་བྱས་པ་ཡིན་ན་དགོས་པ་རྒྱུ་མཚན་ག་འདྲ་འདྲ་ཅིག་ལ་བརྟེན་ནས་གསར་གཏོད་བྱས་པ་རེད། གསེར་བུམ་དེ་གང་ལྟར་ད་ལྟའི་བྱུང་སྟངས་དེ་ག་འདྲ་བྱས་ནས་བྱུང་བ་རེད། ལགས་སོ། འདི་སྤྱིར་བཏང་གི་སྤྲུལ་སྐུའི་ལམ་དང་ལུགས་སྲོལ་ཟེར་མཁན་དེ་བོད་ལ་སྔོན་མ་ནས་ཡོད་བསྡད་པ་ཅིག་གི་མ་རེད། ཨ་ནི་གཅིག་རེད། གཉིས་ནི་གསེར་བུམ་ཟེར་མཁན་དེ་ལྷག་པར་དུ་ཨ་ནི་བོད་ལ་སྤྲུལ་སྐུ་བྱུང་བའི་སྐབས་ནས་མེད་པ་གང་ཞིག་ལ། ཨ་ནི་བར་སྐབས་ཅིག་ལ་རྒྱ་ནག་གི་མན་ཇུ་གི་ཁྲི་རབས་བཞི་པ་ཆན་ལུང་གི་སྐབས་ལ་ཨ་ནི། ད་དེ་ཆབ་སྲིད་ཀྱི་དགོས་དབང་ཅིག་གི་ཐོག་ནས་ཨ་ནི་བཟོས་བཞག་པ་དེ་འདྲ་ཅིག་རེད། གཙོ་བོ་བཟོ་དགོས་ཡ་གི་རྒྱུ་མཚན་དེ་ད་ པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་ཀྱིས་ཨ་ནི་རང་ལ་ཨ་ནི་བོད་པ་གི་བླ་སྤྲུལ་མང་པོ་ཅིག་དཔེར་ཆ་བཞག་ན་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་རེད། ཨ་ནི་ཞྭ་དམར་སྐུ་ཕྲེང་བཅུ་པ་ཆོས་གྲུབ་རྒྱ་མཚོ་རེད། དེ་ནས་ཁལ་ཁ་རྗེ་བཙུན་དམ་པ་བཅས་བསམ་སྡིངས་རྡོ་རྗེ་ཕག་མོ་འདི་འདྲའི་མང་པོ་ཅིག་ཨ་ནི་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་ཀྱི་གཉེན་ཚན་ཤ་སྟག་ཆགས་བསྡད་དུས། ཨ་ནི་སྤྱི་ཚོགས་ནང་ལ་གླེང་རྙོག་ཤུགས་ཆེན་པོ་ཅིག་བྱུང་། ལྷག་པར་དུ་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་གི་ཐོག་ལ་ཨ་ནི་ད་པཎ་ཆེན་རིན་པོ་ཆེའི་སྐུ་ཚ་དེ་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་ཆགས་བསྡད་ཀྱི་ཡོད་རེད། དེ་མིན་པའི་ད་ཏཱ་ལའི་བླ་མའི་དབུ་ཁྲིད་ཅིག་གྲྭ་བཙུན་རིན་ཆེན་དོན་གྲུབ་ཀྱིས་བདག་པོ་བརྒྱབ་ནས་ཏཱ་ལའི་བླ་མ་དངོས་གནས་དེ་དེ་ཡིན་ཟེར་མཁན་གྱི་ཡང་ཅིག་སྤྱི་ཚོགས་ནང་གླེང་རྙོག་ཅིག་བྱུང་། དེ་ཚོ་ཡང་ལྷ་སའི་ཨམ་བན་གྱིས་ཡང་མན་ཇུ་གོང་མ་ཞུ་བ་ལ་སོགས་པའི་གནས་ཚུལ་དེ་འདྲའི་མང་པོ་བྱུང་ཤག་དུས་ཚོད་ད་ག་རང་ཅིག་ལ་ཡང་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་གསུམ་པ་དེ་འདིའི་ཐོག་ལ་རྙོག་དྲ་བྱུང་རྗེས། ཨ་ནི་ཡང་སོག་པོའི་བླ་མ་ཅིག་གིས་ད་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་གསུམ་པ་དེ་ཁོ་རང་གི་ཚ་བོ་ཅིག་ཡོད་པ་དེ་ཡིན་མ་གཏོགས། ད་ལྟ་དཔེ་དེ་ལི་ཐང་གི་ནས་བྱུང་རྒྱུ་དེ་མ་རེད་ཟེར་དེ་འདྲའི་གི་རྙོག་དྲ་བྱུང་དུས། ཨ་ནི་རིམ་བཞིན་རྙོག་དྲ་མང་པོ་ཅིག་ལ་ཨ་ནི་མན་ཇུ་གོང་མ་གི་གོ་སྐབས་དེ་མ་སོང་ནས་འཇུས་ནས་བཟོས་པ་དེ་འདྲ་ཅིག་རེད། ད་ཡང་བཟོ་ཡ་གི་དུས་ཚོད་དེ་ཚོ་རྙོག་དྲ་དེ་ཚོ་བྱུང་ནས་ད་མན་ཇུ་གོང་མ་ཡར་ཞུ་ཡ་དང་དེ་འདྲའི་གི་དུས་ཚོད་དེ་1762 63 དེ་བ་ཡར་ཞུ་བ་གང་ཞིག་ལ། ཨ་ནི་རྗེས་ནས་1793 དེ་བ་ཅིག་ལ་ཨ་ནི་མན་ཇུ་གོང་མ་གི་གཏན་འབེབས་བྱས་ནས། ཨ་ནི་གསེར་བུམ་གཅིག་དང་པེ་ཅིང་ལ་གཅིག་དང་ཨ་ནི་ལྷ་ས་ལ་གཅིག་དེ་འདྲའི་བྱ། ཨ་ནི་དེ་བཏང་ཕྱིན་ཆད་དཔེ་ད་ཅིག་ག་རེ་ཟེར་དགོས་རེད། བོད་པ་གི་སྔོན་མ་གི་ལུགས་སྲོལ་དེ་ཚོ་ལག་ལེན་བསྟར་མ་ཆོག་པ་ཅིག་ལ། ཨ་ནི་ཡིན་གཅིག་མིན་གཅིག་གི་གསེར་བུམ་དཀྲུག་དགོས། གསེར་བུམ་དཀྲུག་དུས་ཙམ་པ་ལ་ནི་བོད་ཀྱི་ཅིག་ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་རེད། ཨ་ནི་ལྷ་ས་ཡོད་པའི་ཨམ་བན་འདི་གི་དེ་གཙོ་བོ་བྱས་ནས་ནི་དཀྲུག་དགོས་པ་འདི་འདྲའི་གི་ཐག་གཅོད་ཅིག་བྱུང་འདུག་ཁོ་ཆབ་སྲིད་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་ཕྱི་ལོགས་ཀྱི་ཇུས་གཏོགས་བྱས་བསྡད་པ་འདི་འདྲ་ཅིག་མ་གཏོགས། བོད་རང་གི་ཡུལ་སྲོལ་གོམས་གཤིས་ཅིག་དང་། ཨ་ནི་ཡང་ན་ཅིག་བླ་ཆེན་ཅིག་གིས་གསར་གཏོད་གནང་བ་འདི་འདྲ་ཅིག་དང་འབྲེལ་བ་གང་ཡོད་མ་རེད་ཟེར་འདི་འདྲ་ཅིག་རེད། ལགས་སོ། ད་ཅིག་རྒྱ་ནག་གཞུང་གིས་སྡེ་སྲིད་སྐུ་ཕྲེང་ལྔ་པའི་ཡང་སྲིད་དེ་ཐག་བཅད་པའི་སྐབས་དེ་གསར་འགྱུར་ནང་ཐོན་པ་ནང་བཞིན་གྱི་མ་འོངས་པ་ཅིག་རྒྱལ་བ་སྐུ་ཕྲེང་14པའི་ཡང་སྲིད་དེ་རྒྱ་ནག་གཞུང་གིས་ཐག་གཅོད་བྱེད་ཀྱི་རེད་ཟེར་དེ་འདྲ་གསར་འགྱུར་ནང་ཐོན་ཡོད་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གིས་1969ནས་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15པ་དེ་ག་འདྲ་འདྲ་ཅིག་ཕེབས་ཀྱི་ཡོད་མེད་དེ་བརྙན་འཕྲིན་ནང་གསལ་བོ་འདི་འདྲ་འདྲ་ཅིག་གསུངས་ཡོད་རེད། ངས་དེ་ངས་བ་ད་ལོ་མང་པོའི་གོང་ནས་རེད། ངས་གསལ་པོ་བཟོས་ཚར་རེད། ད་ཕྱོགས་གཅིག་ནས་དཔེར་ན་69ལོ་ལ་ཡ་ངས་དེ་བཤད་པ་ཡིན། ཡོངས་གྲགས་བྱས་ནས་གཞུང་འབྲེལ་གསལ་བསྒྲགས་ནང་ལོགས་ལ། ཨ་ནི་ཏཱ་ལའི་བླ་མའི་ཅིག་ད་སྒྲིག་འཛུགས་རུ་ཡོད་བསྡད་པ་འདི་ཨ་ནི་གནས་དང་མ་གནས་དགོས་དང་མ་དགོས་ཟེར་ཡ་དེ་བོད་རྒྱ་ཆེ་མང་གིས་ཐག་བཅད་ཀྱི་རེད། དེ་བོད་ཀྱི་གནད་དོན་གང་མ་རེད། ཁོ་རང་ད་དུས་ཚོད་ངེས་ཅན་ཞིག་ལ་ཡ་ཏཱ་ལའི་བླ་མའི་བླ་བྲང་ཅིག་ཆགས་པ་རེད། ད་ཡང་ཁོ་དུས་ཚོད་ངེས་ཅན་ལ་ཡ་ཁོ་རྫོགས་འགྲོ་གི་རེད། ཁོ་ཡལ་འགྲོ་གི་རེད། དེ་ཡིན་གཅིག་མིན་གཅིག་དགོས་ཡ་གང་མ་རེད་ཟེར་ནས་ངས་དེ་ཡོངས་གྲགས་ཅིག་བཤད་པ་རེད་ད། ད་གལ་ཏེ་མི་མང་གིས་ཨ་ནི་ཏཱ་ལའི་བླ་མའི་ཨ་ནི་ག་ཟེར་དགོས་རེད། ད་སྒྲིག་འཛུགས་རུ་དེ་མུ་མཐུད་ནས་ཡོད་ན་ཡག་ག་ཟེར་ཡག་གི་འདོད་པ་ཅིག་ཡོད་པ་ཡིན་ན། ད་ཏཱ་ལའི་བླ་མ་རྗེས་མ་དེ་ཅིག་ཡར་ཕར་ག་ཟེར་དགོས་རེད། ཅིག་ཡོང་སྟངས་དེ་ཅིག་ཐབས་ལམ་རུ་འདྲ་མི་འདྲ་ཁ་ཤས་ཡོང་སྲིད་པའི་བཟོ་ཞིག་མཐོང་གི། གཅིག་བྱས་ན་དཔེར་ན་ཡེ་ཤུའི་བླ་ཆེན་ནང་བཞིན་བྱས། ཡང་ཅིག་མི་བླ་མ་བགྲེས་པ་ཚོའི་ནང་ལོགས་ནས་ཡར་ཡར་བསྐོ་ཡག་བཟོ་འདྲ་དེ་འདྲ་ཡོང་མ་སྲིད་པ་མ་རེད། ད་ཡང་མ་འདས་སྤྲུལ་སྐུ་ཟེར་ཡག་ཅིག་ཡོད་རེད། བླ་མ་གོང་མ་དེ་མ་གྲོངས་གོང་ནས་འདི་ངའི་ཡང་སྲིད་ཡིན་ད་ཟེར་ནས་གཏན་འཁེལ་ཡག་དེ་འདྲ་ཡོད་རེད། ཁོ་ཡོང་སྲིད་པ་རེད་ད། བྱས་ད་གལ་ཏེ་ཡང་སྲིད་སྔ་མོའི་ལམ་ནང་བཞིན་བྱས་ནས་ཡང་ཅིག་ང་གྲོངས་ཚར་བའི་རྗེས་ལ་ད་ཡང་སྲིད་ཡང་ཕར་ག་ཟེར་དགོས་རེད། སྒྲུག་ཡག་བཟོ་འདྲ་དེ་འདྲ་བྱས་པ་ཡིན་ན། ད་བཙན་བྱོལ་ལ་གནས་བཞིན་པའི་མུ་ནས་དཔེར་ན་ང་གྲོངས་པ་ཡིན་ན། ད་འདི་ཡང་སྲིད་འདི་ཡང་སྲིད་ཡོང་ཡག་གི་དགོས་དོན་ཁོ་ར་སྐྱེ་བ་སྔོན་མ་འདི་གི་ལས་ཀ་ཅིག་འགོ་བརྩམས་བྱས་ད་ལྟ་གྲུབ་འབྲས་མ་ཐོན་པ་ཡོད་བསྡད་མཁན་དེ་ཡ་མུ་མཐུད་ནས་མཇུག་སྐྱོང་བྱེད་མཁན་ཅིག་དགོས་ཀྱི་རེད་མ་གཏོགས། སྐྱེ་བ་སྔོན་མ་དེ་གི་ལས་ཀ་ཅིག་འགོ་བཙུགས་བྱས་པ་དེ་སྐྱེ་བ་རྗེས་མ་ཡང་སྲིད་རྗེས་མ་དེ་གི་དེ་གཏོར་བཤིག་གཏོང་མཁན་ཅིག་བྱུང་ན། དེ་འགལ་རྐྱེན་བཟོ་མཁན་བྱུང་ན་ཁོ་ཡང་སྲིད་ངོ་མ་མིན་པའི་རྟགས་རེད། ས་དེ་འདྲ་ཡིན་ཙང་གལ་ཏེ་ ང་གྲོངས་ཡག་འདི་བཙན་བྱོལ་བའི་གནས་སྟངས་འདིའི་འོག་ནས་གྲོངས་པ་ཡིན་ན་ཡང་སྲིད་འདི་བོད་ཕྱི་ལོགས་ལ་ཡོང་གི་རེད། ངས་དེ་ལོ་མང་པོའི་གོང་ནས་གསལ་པོ་ལབ་ཚར་ཡིན། དེ་འདུག་བསམ་གཏོང་ད། ཡང་སྲིད་ཡོང་ཡག་ཟེར་མཁན་དེ་ཆབ་སྲིད་སྐད་ཆ་གཅིག་པོ་རེད་མི་འདུག་ག་ད་རྒྱ་ནག་གཞུང་གིས་དཔེ་ལས་ཀ་ག་རེ་ཡིན་ནའི་ཆབ་སྲིད་རྐྱང་རྐྱང་བསམ་བཏང་བསྡད་མ་གཏོགས་གཞན་དག་ཆོས་ཕྱོགས་ཀྱི་འགྲོ་སྟངས་དང་ཅིག་ཁོ་རང་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡང་ཏིག་ཏིག་ཉམས་ཞིབ་དང་ཅིག་བསམ་བློ་ཞིག་བཏང་མི་འདུག་ག